ལྡན་འདས་དགེ་ལེགས་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་སྤྱི་ཟླ་12པའི་ཚེས་པ་23དགོང་མོ་དེ་རེད། ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་ཁྲོད་ནས་དེར་མ་དེ་ཚེས་ཇི་སྙེད་ཅིག་ངོ་སྤྲོད་ཞུ་གི་ཡིན། ད་སྤྱི་ཡོངས་ཀྱི་ཇོ་བོ་གི་རྣམ་ཐར་ངོ་སྤྲོད་ཞུས་ཟིན་པའི་བཟོ་ཞིག་རེད། ད་དེ་ནས་ཇོ་བོ་གི་རྣམ་ཐར་གྱི་ནང་ལོགས་ནས་གཙོ་བོ་ང་ཚོ་གསུང་གི་མཛད་པ་ན་ཁྲོད་ཀྱི་དེར་མ་དེ་ཚེས་ནང་གསེས་ཀྱི་བཞི་པ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་བྱས། ད་དང་པོ་དེ་ཚེས་ལྔ་པ། ཇོ་བོའི་ཆོས་འབྱུང་བརྒྱ་རྩའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་བྱས། ད་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཟེར་ཡ་དེ་གཙོ་བོ་མཛད་པ་པོ་ཇོ་བོ་ཡིན་ལ་མེད། ཇོ་བོ་མེད་ན་དེའི་མིང་ལ་ཡང་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཟེར་མིང་བཏགས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་མིན་ལ་སོགས་པ། འོ་དེ་ཚོའི་སྐོར་དེ་དེར་མ་སྡེ་ཚན་གཅིག་དང་པོ་དེ་ལ་ངོ་སྤྲོད་ཞུ་ཡ་བྱས། ད་འདི་ཡང་ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་མཉམ་མེད་ཇོ་བོ་ཨ་ཏི་ཤའི་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོ་མཚོ་འཕོས་པའི་ཟླ་ཟེར་ནང་ལོགས་ནས། ཨ་ནི་ད་ལྟ་ཇོ་བོའི་ཆོས་འབྱུང་བརྒྱ་རྩ་འགྲེལ་བའི་བསྟོད་པ་ཅིག་དྲངས་ནས་ཨ་ནི་ངོ་སྤྲོད་ཞུ་གི་ཡིན། ད་ཨ་ལགས་ཚེ་ཏན་ཞབས་དྲུང་མཆོག་དེ་1910ལོ་ལ་སྐུ་འཁྲུངས་ནས་1985ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོའི་ད་ལྟ་བསྟོད་པ་དེའི་ཁོངས་དེའི་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ་མཚུངས་མེད་དཔེ་སྐྲུན་ཁང་ནས་92ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་735ནས་མར་བསྟོད་པ་དེ་ལ། ཨ་ནི་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཞེས་བྱ་བ། ཐར་པར་འདོད་པ་རྣམས་ཀྱི་བཅུད་ལེན་དེའི། ལུང་གི་རྒྱུན་བཟང་བསྟེན་ནས་ཇི་སྲིད་བར། སྐལ་ལྡན་བློ་གྲོས་པད་མཚོར་སྨིན་གྱུར་ཅིག་ཅེས། འོ་ད་བསྔགས་པ་མཛད་པ་ནང་བཞིན་རེད། ད་ཇོ་བོའི་ཆོས་འབྱུང་བརྒྱ་རྩ་བྱས་ད་ཡོངས་སུ་གྲགས་པ་འདི་ཡིས་ང་ཚོ་བསྐལ་པ་བཟང་པོའི་ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན། ང་ཚོ་བོད་གངས་ཅན་པའི་ལྗོངས་ཀྱི་སྐད་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར། ཁོང་གིས་ང་ཚོ་བོད་གངས་རིའི་ཁྲོད་ཀྱི་ད་སྐལ་ལྡན་སྐལ་བ་དང་ལྡན་པའི་གདུལ་བྱ་དེ་ཚོ་རྗེས་སུ་བཟུང་ཡས་ཀྱི་ཆེད་དུ་ད་ལས་དང་པོའི་ས་ནས་བྱས་པ་ཅིག་གིས་ཨ་ནི་བྱང་ཆུབ་མཆོག་གི་བར་དུ་ཐེག་པ་རིམ་བགྲོད་དེ་འདྲའི་བྱས་ནས་གང་ལྟར་ཐེག་པ་ཆེན་པོའི་ལམ་རྣམ་པར་དག་པ་བཤད་པ། ཨ་ནི་ས་གསུམ་གྱི་སྒྲོན་མེ་གཅིག་པུ་ཐུབ་པའི་གསུང་རབ་ཐམས་ཅད་ཀྱི་བཅུད་བསྡུས་པ། ཨ་ནི་ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་རྣམ་པ་གཉིས་ཀྱི་ཟབ་རྒྱས་ཀྱི་ལམ་སྲོལ། ཨ་ནི་བརྒྱུད་པའི་ཆུ་བོ་གསུམ་འདྲེས་ཀྱི་མན་ངག་ད་བརྒྱུད་པའི་ཆུ་བོ་གསུམ་འདྲེས་ཟེར་ཡ་དེ་ང་ཚོ་རྒྱ་ཆེ་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་བྱས་བྱས་པ་ད་བརྒྱུད་པ་གསུམ་དེ་ཆུ་བོ་གཅིག་འདྲེས་ཀྱི་མན་ངག་ཆགས་བསྡད་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་ད་དེའི་གདམས་པ་དེ་ཇོ་ལ་མངའ་ཡོད་པ་ཡིན་ཙང་དེའི་གཅིག་བྱས། དེ་ནང་བཞིན་གྱི་ད་མངོན་མཐོ་དང་ངེས་ལེགས་ཀྱི་ལམ་ཆེན། ཨ་ནི་མདོ་དང་དགོངས་འགྲེལ་མཐའ་དག་གི་ལྡེ་མིག་ཨ་ནི་རྒྱ་བོད་མཁས་གྲུབ་ཐམས་ཅད་ཀྱི་གཞིར་བཞག་སྐྱེས་བུ་གསུམ་གྱི་ལམ་ཉམས་སུ་བླང་བ་ལ་ཡང་ཨ་ནི་མ་ཚང་བ་མེད་པར་སྟོན་པའི་གཞུང་བཟང་པོ་ཡིན་པ། དེ་ནང་བཞིན་གྱི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཡབ་སྲས་དང་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པའི་ཁོང་རྣམ་པ་ཚོའི་བཞེད་སྲོལ་ཐུན་མོང་མ་ཡིན་པ། འོ་ད་དེ་ཚོ་རྩལ་དུ་བཏོན་པ་ཡིན་པ་ཡིན་ཙང་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཅིག་ཆགས་ཀྱི་ཡོད་རེད། ད་མདོར་བསྡུས་པ་ཡིན་ན་ཨ་ནི་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཟེར་གྱི་བསྟན་བཅོས་འདི་ལ་ཡང་སྤྱི་ཡོངས་ང་ཚོ་ཆེ་བའི་སྒོ་ནས་ཆེ་བ་བཞིའི་སྒོ་ནས་ཁྱད་དུ་འཕགས་པ་ཅིག་ཁ་སང་ཉི་མ་ང་ཚོ་གསུངས་པ་ནང་བཞིན་རེད། ད་ཇོ་བོའི་གསུང་ལ་ཡང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་སྦྲགས་མ་དུ་བྱ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་བྱས་བྱས་ཆེ་བ་བཞི་བསྟན་པ། ཡང་ན་ཆེ་བ་བཞི་འདི་བསྡུས་པའི་བྱང་ཆུབ་ལམ་གྱི་སྒྲོན་མ་གཙོ་བོར་གྱུར་པའི་ཨ་ནི་ཇོ་བོ་རང་ཉིད་ཀྱིས་མཛད་པའི་བསྟན་བཅོས་ཁག་27བཞུགས་པ་འདི་ལ་ཡང་ཨ་ནི་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཞེས་ཞུ་གི་ཡོད་རེད། ད་འོ་ན་འདི་ལ་ཡང་ཨ་ནི་ཇོ་བོ་རང་ཉིད་ཀྱིས་མཛད་པའི་བསྟན་བཅོས་27མ་གཏོགས་མེད་པ་ཡིན་ན་འདི་ལ་ཡང་ཇོ་བོའི་ཆོས་འབྱུང་བརྒྱ་རྩ་བྱས་བྱས་བརྒྱ་རྩ་ག་རེ་བྱས་ལབ་པ་རེད་ཟེར་ལབ་པ་ཡིན་ན་དེའི་སྐོར་དེ་གཤམ་ལ་མར་ཞིབ་པ་ངོ་སྤྲོད་ཞུ་གི་ཡིན། ད་གཞན་ཡང་ང་ཚོ་ཆོས་འབྱུང་བརྒྱ་རྩ་བྱས་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་ཁོང་རང་ཉིད་ནས་ཨ་ནི་ལེགས་སྦྱར་སྐད་ནས་བོད་གངས་ཅན་པའི་ལྗོངས་ཀྱི་སྐད་ཡིག་ལ་ཡང་སྒྲ་བསྒྱུར་གནང་བའི་བསྟན་བཅོས་ཁག་69བྱས། དེའི་སྒང་ལ་ཚུར་ག་རེ་ཟེར་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་བརྩམས་པའི་བསྟན་བཅོས་ཁག་27བསྡོམས་པ་ཡིན་ན་ཁྱོན་བསྡོམས་ཆོས་ཚན་ཁག་96བཞུགས་པ་དེ་ལ་ཇོ་བོའི་ཆོས་འབྱུང་བརྒྱ་རྩ་ཞེས་ཞུ་གི་ཡོད་རེད། ད་ཇོ་བོའི་ཆོས་འབྱུང་བརྒྱ་རྩའི་ནང་ལོགས་ནས་བསྟན་བཅོས་27དེ་ཇོ་བོ་རང་ཉིད་ཀྱིས་མཛད་པ་བྱས། དེ་ནས་69དེ་མཛད་པ་པོ་བསྟན་བཅོས་ག་རེ་ཟེར་རེད། ད་མཁས་པ་གཞན་དག་ཡིན་རེད། ད་གཞན་དག་སུ་སུ་རེད་ཟེར་ལབ་པ་ཡིན་ན། བསྟན་བཅོས་69དེའི་མཛད་པ་པོ་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་ལ་མཚོན་པ་ཡིན་ན་ཐོག་མར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས། དེ་ནས་དཔལ་ལྡན་ཟླ་བ་གྲགས་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ། སློབ་དཔོན་དབྱིག་གཉེན། སློབ་དཔོན་ཕྱོགས་གླང་། སློབ་དཔོན་ཀ་མ་ལ་ཤཱི་ལ་བྱས་བྱས་འདི་ཡན་ཆད་འདི་ང་ཚོ་ད་ལྟ་པཎྜི་ཏ་17གྱི་ནང་ལ་ཡོད་པའི་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་སྙན་གྲགས་ཅན་རྣམ་པ་ཚོ་རེད། དེ་ནས་པཎྜི་ཏ་17གྱི་ནང་ལོགས་ལ་མེད་པའི་རྒྱ་གར་མཁས་པའི་གྲས་ལ་ཡང་ཨ་ནི་སློབ་དཔོན་ཙནྡྲ་གོ་མི། སློབ་དཔོན་རྟ་དབྱངས། སློབ་དཔོན་མ་ཏི་ཙི་ཏྲ། ད་མ་ཏི་ཙི་ཏྲ་དེའི་རྟ་དབྱངས་ཀྱི་མཚན་རྣམ་གྲངས་ལ་ངོས་འཛིན་མཛད་པ་རྣམས་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་མཚན་ལོགས་ཀ་བཀོད་ཡོད་པ་ཡིན་ཙང་དེ་བཀོད་པ་རེད། དེ་ནང་བཞིན་གྱི་སློབ་དཔོན་བཙུན་པ་རབ་འབྱོར་དབྱངས། དེ་ནང་བཞིན་གྱི་སློབ་དཔོན་དཀོན་མཆོག་འབངས། ཨ་ནི་སློབ་དཔོན་མཐོ་བཙུན་གྲུབ་ཆེན། སློབ་དཔོན་བདེ་གཤེགས་བདག་པོ། སློབ་དཔོན་བྱང་ཆུབ་བཟང་པོ། སློབ་དཔོན་དགྲ་ལས་རྒྱལ་བ། ཨ་ནི་སློབ་དཔོན་དོན་ཡོད་འཆར། སློབ་དཔོན་གསང་བའི་བྱིན། དེ་ནང་བཞིན་གྱི་སློབ་དཔོན་ཚུལ་ཆེན། སློབ་དཔོན་གཞན་ཕན་དབྱངས། ཨ་ནི་སློབ་དཔོན་ནག་པོ། སློབ་དཔོན་དཱ་ན་ཤཱི་ལ། སློབ་དཔོན་སངས་རྒྱས་གསང་བ། སློབ་དཔོན་ཡེ་ཤེས་སྙིང་པོ། ད་ཡེ་ཤེས་སྙིང་པོ་དེ་འདི་རེད། མཁན་ཆེན་ཞི་བ་འཚོའི་བླ་མ་དེ་རེད། དེ་ནང་བཞིན་གྱི་སློབ་དཔོན་དགེ་བའི་གོ་ཆ། ཨ་ནི་སློབ་དཔོན་དཔལ་ཡེ་ཤེས་གྲགས་པ། སློབ་དཔོན་མ་ཧཱ་མ་ཏི། ཨ་ནི་སློབ་དཔོན་རིན་ཆེན་འབྱུང་གནས་བཞི་པ། སློབ་དཔོན་ཡེ་ཤེས་ཟླ་བ། སློབ་དཔོན་བི་མ་ལ་བྱས་བྱས། འོ་ད་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་ད་གྲུབ་པ་ཐོབ་པ་པཎ་གྲུབ་སྙན་གྲགས་ཅན་ཞལ་གྲངས་29ས་མཛད་པའི་གསུང་ཁག་འོ་ད་69འདིའི་མཛད་པ་པོ་པཎ་གྲུབ་ཁོང་རྣམ་པ་ཚོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་བསྟན་བཅོས་འདི་ལ་ཡང་ད་ང་ཚོ་གླེགས་བམ་འདི་ལ་ཨ་ནི་ཇོ་བོའི་ཆོས་འབྱུང་བྱས་མཚན་བཏགས་ཡོད་རེད། ཇོ་བོའི་ཆོས་འབྱུང་བྱས་ཏེ་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡི་གཙོ་བོ་དེ་མཚན་བཏགས་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་མཛད་པའི་བསྟན་བཅོས་དང་། ཡང་ན་ཇོ་བོས་རང་ཉིད་ཀྱིས་བརྩམས་པ་མ་ཡིན་པ་ཡིན་ནའི་ད་ཅི་གོང་ལ་ཞུས་པའི་པཎྜི་ཏ་དང་གྲུབ་པ་ཐོབ་པ་པཎ་གྲུབ་ཞལ་གྲངས་29ས་བརྩམས་པ། འོ་ད་དེ་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་གནང་མཁན་དེ་ཇོ་བོ་རྗེ་ཡིན་པ་ཡིན་ཙང་། ཨ་ནི་གཙོ་ཆེ་བའི་ཆ་ནས་བོད་སྐད་ལ་སྒྲ་བསྒྱུར་མཛད་མཁན་གྱི་བསྟན་བཅོས་རེད། དེ་འདྲའི་ཁག་གཉིས་ཀྱི་ཆ་ནས། འོ་ད་གཙོ་ཆེ་བའི་ཆ་ནས་གཙོ་བོ་ཇོ་བོའི་ཆོས་འབྱུང་བརྒྱ་ཚར་བྱས་མཚན་བཏགས་པ་རེད་མ་གཏོགས། ཇོ་བོའི་ཆོས་འབྱུང་བརྒྱ་ཚར་ནང་ལོགས་ཀྱི་བསྟན་བཅོས་ཡིན་ན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་ཡིན་དགོས་ཀྱི་ཡོད་མ་རེད། ཁྱབ་པ་ཡོད་མ་རེད། འོ་ད་འདི་གཅིག་ངོ་སྤྲོད་ཞུ་ཡ་འདི་བྱས། ད་འདི་ནས་ནང་གསེས་ཀྱི་སྡེ་ཚན་དྲུག་པ་འདི་ལ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། ཤེར་ཕྱིན་གྱི་གདམས་པ་ཨ་ནི་དོན་བརྒྱད་ལ་ལྟོས་ནས་བཤད་པ་ཟེར་ཡ་འདི་ལ་ཡང་ད་ལྟ་ཡང་ངོ་སྤྲོད་དུ་དུས་ཞུ་ཡ་བྱས། ད་གཉིས་སུ་མེད་པ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གདམས་པ་དོན་བརྒྱད་ལ་ལྟོས་ནས་རྒྱས་པར་བཤད་པ་ཟེར་ཡ་འདི་ད་ཇོ་བོ་གི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། འདི་ད་ལྟ་ཕྱག་བསྟར་སྟོན་པས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལོ་ལྔ་རིང་ག་དགེ་བའི་བཤེས་གཉེན་ལ་བསྟེན། ཨ་ནི་སྙེ་ཐང་ལ་ཡང་ང་ཚོ་བོད་པའི་མཁས་པ་རྣམ་པ་ཚོས་ཨ་ནི་ཕར་ཕྱིན་གསུང་རོགས་གནང་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་གསོལ་བ་ཕུར་ཚུགས་སུ་བཏབ་པ་ནང་བཞིན་བྱས་བྱས། ཐོག་མར་ཨ་ནི་པཎྜི་ཏའི་བཤད་ལུགས། དེ་ནས་ཇོ་བོ་རང་ཉིད་ཀྱི་བཞེད་པ་ག་འདྲ་ཡིན་མིན། དེ་ནས་རྟོན་པ་བཞིའི་སྒོ་ནས་ཁྲིད་ཚུལ་ལ་སོགས་པ་དེ་འདྲ་མར་གསུངས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕྱག་བསྟར་སྟོན་པས་ཨ་ནི་སྐབས་དེ་དུས་ཇོ་བོས་གསུངས་པ་དེ་ཚོ་མར་ཟིན་བྲིས་བཀོད་གནང་པ་ཧ་ཅང་ག་ཚོད་རེད། སྤུས་དག་པོ་ལེགས་པོ་ཅིག་བྱུང་བ་རེད། དེ་ནས་ཕར་ཕྱིན་ད་ལྟ་ཁམས་ལུང་མ་ཟེར་ཡ་གི་ད་ཡོངས་སུ་གྲགས་པ་དེ་རེད། དེ་ཁོང་ད་ལྟ་ཕར་ཕྱིན་ལ་ཡང་ཨ་ནི་རྩལ་ཐོན་པ་སོང་བ་ཡིན་བྱས་བྱས་བཀའ་གདམས་ཆོས་འབྱུང་ནང་ལོགས་ལ་གསལ་ཡོད་རེད། དེ་འདྲ་ཡིན་དུས་ཇོ་བོ་རྗེའི་ད་ལྟ་ཕར་ཕྱིན་གྱི་གདམས་པ་ཅིག་ཨ་ནི་ཡོད་པ་དེ་ཕལ་ཆེར་གཞི་གྲུབ་པ་གསལ་པོ་རེད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་ལ་བཀོད་པའི་ད་ལྟ་ང་ཚོ་ཕར་ཕྱིན་གྱི་གདམས་པའི་རྒྱུན་མ་དུས་རྒྱུན་གསུངས་པའི་སྐབས་ནང་ལོགས་ནས་ཇོ་བོ་རྗེ་ལ་ཡང་ཨ་ནི་ཕ་རོལ་ཏུ་ཕྱིན་པའི་གདམས་ངག་ལྔ་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ཕྱིན་ཅི་མ་ལོག་པ་ཐོབ་པ་དེ་ཨ་ནི་ཁམས་ཀྱི་ཕྱག་བསྟར་སྟོན་པ་དང་ཨ་ནི་སྟག་ཚང་སྟོན་པ། ཨ་ནི་དེ་ལ་བཤད་པ་དང་སྒོམ་པའི་ད་ལྟ་གདམས་པ་གཉིས་ཀ་ལ་མངའ་བ་དེ་ལ་ཡང་ཇོ་བོ་རྗེའི་ད་ལྟ་བཤེས་གཉེན་ཨ་ནི་ད་ལྟ་ཁམས་ལུང་པས་གསན་པ་ཡིན། ཨ་ནི་དེ་ཡིས་ད་ལྟ་སློབ་དཔོན་གྲགས་པ་དང་དེ་འདྲའི་གི་ད་གཉིས་པ་ལ་མ་བདེ་བ་བྱས་མ་གསན་བཞེས་གནང་ཡ་དེ་ཨ་ནི་བདག་ཅག་རང་གི་ཐོས་པ་ཡིན་ཞེས་གསལ་ཡོང་དུས་འདིར་མ་བརྒྱུད་པ་གསལ་པོ་ཡོད་པ་གཅིག་དེ་རེད། དེ་ནང་བཞིན་གྱི་དགེ་བའི་བཤེས་གཉེན་ད་ལྟ་ཨ་ནི་ཕྱག་བསྟར་སྟོན་པས་ཟིན་བྲིས་བཏབ་པ་དེ་ལ་ཡང་ད་རྨང་གཞི་གནང་བྱས་ཨ་ནི་ཅུང་རྒྱས་བཏང་བ་དེ་ལ་ཡང་ད་ལྟ་གོང་ལ་ཞུས་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་གི་ནང་ནས་ཤེར་ཕྱིན་གྱི་གདམས་པ་དོན་བརྒྱད་ལ་ལྟོས་ནས་བཤད་པ་ཟེར་ཡ་དེ་བྱུང་སྟངས་འདྲ་པོ་དེ་དེ་འདྲ་རེད། འོ་ལགས་སོ། ད་དང་པོ་དུམ་བུ་མན་ཙི་བྱས་མདོར་བསྡུས་ཤིག་འདིར་མཚམས་བཞག་ཡིན། ད་སང་ཉིན་ནས་མར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གོང་ད་ག་ཚོད་སྐུ་གཤེགས་པའི་མཛད་པ་དེ་མ་གཏོགས་གཞན་དག་ཚང་མ་ཚར་བ་རེད། འདིར་མཚམས་བཞག་ཡིན། ཐུགས་རྗེ་ཆེ།